སླེབས་སོང་། གང་གུ་མའི་ཨ་ལེ། སླེབས་སོང་། བོད་དང་ནེ་པཱལ་ས་མཚམས་ལ། ཕར་ཕྱོགས་འདི་བོད་རེད་བོད། ད་ནེ་པཱལ་ག་ཅི་ཕྱོགས་ནི་ད་ཡ། སེམས་པ་འོད་སྐྱོ་འདུག་བོ་ཌར། ནེ་པཱལ་ཕྱོགས་ནི་བོ་ཌར། ནེ་པཱལ་ཕྱོགས་ནི། ནེ་པཱལ་ཕྱོགས་ནི། འདི་རེད་འདུག་རྒྱ་ནག་ཕྱོགས་ནས་དེ། རྒྱ་ནག་ཕྱོགས་ནི། འདི་རེད་འདུག་རྒྱ་མི་བིལ་ཌིང་། ངས་ཕར་ཕྱོགས་སྟོན་གོ། ད་དེ་འདི་ནས་ནི་རྒྱ་མི་ཕར་ལ་ད་རྒྱ་མི་དར་ལྕོག་འདུག་བོད་བོ་ཌར། ཡག་པོ་བྱས་འདུག་ད་ད་ང་འདི་ནོ་མེན་སི་ལེན་ཌི་ལ་ཡོད་རེད། འདི་ཕྱོགས་འགྲོ་ན་རྒྱ་མི། འདི་ཕྱོགས་འགྲོ་ན་ནེ་པཱལ། འདི་ལ་དེ་རྒྱ་མི་རྒྱ་མི། ད་གུ་རུབ་ཕོ་ཊོ། ཡ་དྲང་པོ་བཤད་ན་ད་དཀའ་ལས་རེད་ད། བོད་ལ་བར་རྒྱ་ནག་ལ་བར་བོད་ལ་ན་ཀོན་ཊོ་བར་སི་རྒྱ་ནག་ལ་ན་ཀོན་ཊོ་བར་སི། ཚང་མ་དེ་པར་གྱི་འདུག་ཆུ་ཡ་གྲང་མོ་འདུག་ཕོ་ཊོ་སེ་ཤན་རེད་འདུག་ཁྱེད་རང་ང་རང་ལའིན་ཕྱིན་བསྡད་ཡིན། ང་འོད་མཐུག་པོ་ཁུང་ལེན་འདུག་ཨེ་འདྲ་བབ་ཏི་འོ་རོ་ཁུང་ལེན། ཨེ་འདྲ་གྲང་མོ་འདུག་ད་ད་ང་དེ་ཀུ་ཤི་ད་ཡ་ཡ་སྒྲོལ་མེད་ཀྱི་མི་འདའ་ཞུ་ན་ཚར་ར། བཟང་བོ་ཨེ་ལི་ཝེ་ཤན་ག་ཚོད་འདུག 4560 meter above the sea level. Very cold. ང་ཚོ་པ་ཕར་ལོང་གོར་ཁུང་ལེན་ད། ཨ་མ། ཕ་ལ་མི་ཅིག་དེ་རེད་འདུག་དེ་སྐོ། ཕ་ལ་མི་ཅིག་འདུག་ཁོ་འདུག་མི་འགྲོ་ཚ། ཨ་ལེ་ཕ་ཏོ་དེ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 ། མི་དེ། མི་འདི་ཤུ་ནས་མྱང་ར་ཡང་། ད་ངས་ཕ་ལ་གངས་རི་བིའུ་སྟོན་གོ་ཨ། ད་དེ་ཕྱོགས་ཏུ་གོམ་པ་བརྒྱབ་ན་འགྲིག་གི་རེད། དེ་ནེ་པཱལ་ས་ཆར། ཨ་ཇུ་རང་ལ། ཨོ། ད་ང་བོད་སི་ལེ་ཤི་རྒྱ་མི་ལ་ཡིན་ད། ཨ་ཡོ། གལ་སྲིད་ངས་བོད་ལ་ནི་མི་ཁ་ཤས་ཕོག་ཡོད་སྲིད་རེད། ངས་རྒྱ་ནག་ལ་ནི་མི་ཁ་ཤས་ཕོག་ཡོད་སྲིད་ཀྱི་རེད། ད་ཕོག་ན་ཕོག་མ་རེད། གང་བྱེད། བྱེད་རྒྱུ་མེད་ད། ནེག་སི་ང་ནེག་སི། ནེག་སི་ང་། སྙིང་རྗེ་ལ། ག་ཚོད་ས། 4500། འོན་འགྲོ་གྲང་མོ་འདུག་ཨ་མ་ལག་པ་ད། ཆུ་དེ་ཚང་མ། སྙིང་རྗེ་མོ་འདུག་ད་སྐད་ཆ་གང་བཤད་པར་ད། མཐོང་རྒྱུ་ཁོ་རང་མི་འདུག་ད་ལོ་ཕ་ཕྱོགས་ས་ལ་ད་ཡོ། བིལ་ཌིང་འདིའི་ཕ་ཕྱོགས་ད་ག་བཀོད་སོང་མི་འདུག་གནམ་གཅིག་པུར་ག་བཀོད་སོང་འདུག་རི་དང་། ད་ཕ་ཕྱོགས་སའིཌ་དེ་ལ་ད་ཡོ་རི་བོ་མཐོང་མི་འདུག་གནམ་གནམ་རྐྱང་། ད་ད་ག་བཀོད་སོང་མི་འདུག Okay, bye bye. Now we're going back. Bye bye.